བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་3པའི་གནམ་གང་དང་ཕྱི་ལོ་2016ལོའི་ཟླ་བ་5པའི་ཚེས་པ་6གཟའ་པ་སངས་ཀྱི་ལས་རིམ་ནང་དུ་འདས་པའི་གཟའ་འཁོར་གཅིག་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་གི་ཡིན། ང་ཚོའི་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་མཛད་འཕྲིན་ཆེད་བཞུགས་སྒར་ནས་ཆིབས་བསྒྱུར་བསྐྱངས་ཡོད་པ་རེད། མཛད་འཆར་ལྟར་ན་ཐེངས་འདིར་ཉི་ཧོང་དུ་ཕྱི་ཚེས་9ནས་13བར་ཉིན་གྲངས་ལྔ་ཡི་མཛད་འཆར་ཡོད་པ་རེད། དེ་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་གྱི་ཐོག་མ་དེ་ལ་གཟའ་མིག་དམར་དང་ལྷག་པ་གཉིས་སུ། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྩོད་རྙོག་རིགས་ཞི་བའི་ཐབས་ལམ་ཐོག་ནས་སེལ་ཐབས་སྐོར་ལ་བགྲོ་གླེང་ལྷན་ཚོགས་ཤིག་གནང་ཡོད་པ་རེད། བགྲོ་གླེང་ནང་ཨ་རིའི་ཞི་བདེ་བསྟི་གནས་ཁང་གི་བུད་མེད་སྤྱི་ཁྱབ་འགན་འཛིན་ཐོག་མ་དེ་ཡིན་པ་ལྕམ་སྐུ་ནེན་སི་ལིན་བོག་གཙོ་བོར་བྱས་པའི་འཛམ་གླིང་ནང་དམག་འཁྲུག་སོགས་ཀྱི་དཀའ་ངལ་ཆེ་ཤོས་ཡོད་སའི་དཀྱིལ་ཤར་ཡུལ་གྲུ་དང་ཨ་ཧྥེ་རི་ཀ། ལྷོ་ཤར་ཨེ་ཤི་ཡ་བཅས་ཀྱི་ཁྱབ་ཁོངས་རྒྱལ་ཁབ་13ནས་གཞོན་སྐྱེས་འགོ་ཁྲིད་28མཉམ་ཞུགས་གནང་ཡོད་པ་རེད། བགྲོ་གླེང་ལྷན་ཚོགས་འདིའི་ནང་༸གོང་ས་མཆོག་གིས་རྒྱ་གར་ཁ་ཆེ་ཆོས་པ་དང་སྤྱི་ཚོགས་ཞབས་ཞུ་བ་དང་། དེ་སྔ་གཞུང་ཞབས་ཟུར་པ་ཌོག་ཊར་ས་ཡིད་ཛ་ཧྥར་མེ་མུད་དང་། རྒྱ་གར་ཨཇ་མེར་ཁ་ཆེ་ལྷ་ཁང་གྲགས་ཅན་གྱི་ཆོས་དཔོན་དི་ཝན་ས་ཡིད་ཛེ་ནུལ་ཨ་བི་དིན་རྣམ་གཉིས་ཆེད་དུ་མགྲོན་འབོད་གནང་ཡོད་པ་རེད། ཁ་ཆེ་ཆོས་དཔོན་དེ་གཉིས་ནི་ཆོས་ལུགས་མཐུན་སྒྲིལ་ཐོག་ལ་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་ཞིག་ཡིན་པ་རེད། ཚོགས་ཞུགས་གནང་མཁན་གཞོན་སྐྱེས་ཚོ་ཀྱང་ཆོས་ལུགས་འདྲ་མིན་ནས་ཕེབས་པ་ཤ་སྟག་ཡིན་པ་རེད། སྐབས་དེར་༸གོང་ས་མཆོག་གིས་ཆོས་ལུགས་མཐུན་སྒྲིལ་སྐོར་དང་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་སྐོར་དང་། བྱམས་བརྩེ་ཉམས་ལེན་སྐོར་བཅས་ཀྱི་བརྗོད་གཞི་ཐོག་ལ་བཀའ་སློབ་ལམ་སྟོན་ཟབ་རྒྱས་སྩལ་བ་དང་། དེ་བཞིན་༸གོང་ས་མཆོག་གིས་རྒྱ་གར་ནང་ཆོས་ལུགས་མང་དག་ཞིག་ཡོད་པ་དེ་དག་རྒྱ་ཆེ་ས་ནས་འཆམ་མཐུན་ངང་མཉམ་གནས་ཐུབ་པ་དེ་ནས་བསླབ་བྱ་བླངས་ཏེ། དེ་ལྟར་ཡོང་ཐབས་ཐོག་ལ་ཚང་མས་འབད་བརྩོན་གནང་དགོས་པའི་བཀའ་སློབ་ཡང་ཕེབས་ཡོད་པ་རེད། So many of problem caused by secondary level of differences. Now this have to solve when we go deeper level, we are same human being. ལས་རིམ་གྱི་དམིགས་ཡུལ་གཙོ་བོ་དེ་ནི་གཞོན་སྐྱེས་ཀྱི་ནུས་པ་དང་རྣམ་དཔྱོད་གོང་འཕེལ་བཏང་ནས་སྤྱི་ཚོགས་ཀྱི་རྩོད་རྙོག་རིགས་དྲག་པོའི་ཐབས་ལམ་ཐོག་ནས་མིན་པར་གྲོས་མོལ་བརྒྱུད་སེལ་ཐབས་གནང་སྟེ། མ་འོངས་དུས་རབས་དེ་ཞི་བདེ་ལྷིང་འཇགས་ཡོང་བའི་ཆེད་དུ་ཡིན་པ་རེད། ད་ག་ནང་བཞིན་གཟའ་པ་སངས་ཀྱི་ཉིན་མོར་བཞུགས་སྒར་ཕོ་བྲང་དུ་༸གོང་ས་མཆོག་དབུ་བཞུགས་ཐོག་གནའ་བོའི་རྒྱ་གར་གྱི་ལྟ་གྲུབ་རིག་པ་དང་། དེང་དུས་ཚན་རིག་ཅེས་པའི་བརྗོད་གཞི་ཐོག་ཉི་མ་གཅིག་གི་མཁས་པའི་བགྲོ་གླེང་ཞིག་ཀྱང་ཚོགས་ཡོད་པ་རེད། ལྷན་ཚོགས་སུ་རྒྱ་གར་དང་ཨི་ཊ་ལི་སོགས་ནས་ཨང་རྩིས་དང་རྫས་སྦྱོར་རིག་པ། འཇིག་རྟེན་ཁམས་དང་ཁོར་ཡུག་རིག་པའི་ཐོག་ལ་མཁས་དབང་ཁག་ཅིག་གདན་ཞུ་གནང་ཡོད་པ་རེད། གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་བོད་མདོ་སྨད་རྔ་བ་རྫོང་དུ་བློ་བཟང་ཐུབ་བསྟན་ཞུ་བའི་དགེ་འདུན་པ་ཞིག་གིས། ༸གོང་ས་མཆོག་གི་སྐུ་པར་འཁྱེར་ཏེ་ཁྲོམ་གཞུང་དུ་ཐོན་ནས་ཞི་རྒོལ་སྐད་འབོད་གནང་བའི་གནས་ཚུལ་ཞིག་ཐོན་ཡོད་པ་རེད། དགེ་འདུན་པ་ཁོང་ཉེན་རྟོག་པས་ལམ་སང་བཙན་ཁྲིད་བྱས་ཡོད་པ་རེད་འདུག་དགེ་འདུན་པ་བློ་བཟང་ཐུབ་བསྟན་ལགས་ནི་རྔ་བ་ཀིརྟི་དགོན་པ་ནས་ཡིན་པ་རེད། ད་ག་ནང་བཞིན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བསྟན་པ་ཞུ་བ་ཞིག་ཁ་སང་ཚེས་པ་5ཉིན་བཙོན་འཇུག་དུས་ཡུན་ཚང་སྟེ་གློད་གྲོལ་ཐོབ་འདུག་དགེ་འདུན་པ་བློ་བཟང་བསྟན་པ་ལགས་ཀྱིས་2014ལོའི་ཟླ་བ་4པའི་ཚེས་པ་26ཉིན་རྔ་བ་རྫོང་མཁར་གྱི་གཞུང་ལམ་དུ་༸གོང་ས་མཆོག་གི་སྐུ་པར་འཁྱེར་ནས་བོད་ལ་རང་དབང་དགོས་པ་དང་། ༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་འབོད་ཚིག་སྒྲོག་བཞིན་གོམ་བགྲོད་གནང་བར་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་གིས་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བ་དང་། ཟླ་བ་11པའི་ནང་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཁྲིམས་གཏུག་བྱ་རིམ་གང་ཡང་མེད་པར་རྒྱལ་ཁབ་ལ་ངོ་ལོག་བྱས་པའི་བྱ་སྤྱོད་སྤེལ་བའི་ཉེས་འཛུགས་བཅས་ཏེ། ལོ་2རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཡང་གཟའ་འཁོར་འདིའི་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ས་མེག་ལོ་གན་ཇི་དགེ་ལྡན་ཆོས་གླིང་བཙུན་དགོན་དུ་དགེ་བཤེས་མའི་རྒྱུགས་སྤྲོད་སྐབས་བཞི་པ་འགོ་འཛུགས་གནང་བ་དང་། ཚེས་པ་1ནས་12བར་གྱི་ཚད་མའི་རྩོད་རྒྱུགས་དང་བྲིས་རྒྱུགས་འདིའི་ནང་། རྡ་ས་དགེ་ལྡན་ཆོས་གླིང་དང་སྒྲོལ་མ་གླིང་། འཇམ་དབྱངས་ཆོས་གླིང་། བལ་ཡུལ་ཀོ་པན། བྱང་ཆུབ་ཆོས་གླིང་བཅས་བཙུན་དགོན་ཁག་ལྔ་ནས་ལོ་རིམ་དང་པོ་ནས་བཞི་པའི་བར་གྱི་བཙུན་མ་གྲངས་44ཆ་ཤས་བླངས་ཡོད་པ་རེད། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་དགེ་བཤེས་མའི་རྒྱུགས་སྤྲོད་དང་མཚན་གནས་གནང་རྒྱུ་འདི་ནི། བོད་པའི་རྒྱལ་རབས་ལོ་རྒྱུས་ཐོག་ནས་ཧ་ཅང་གི་གལ་ཆེན་པོར་ངོས་འཛིན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ང་ཚོ་ཚད་དང་ལྡན་པ་ཞིག་རྒྱུ་ཆ་བཀའ་པོད་ལྔ་ལ་བཟོས་ནས་ལ་ཨ་ནི་དགེ་ལུགས་ཀྱི་ཡིག་རྒྱུགས་ཆེན་པོ་དང་མཐུན་པའི་གི་ཐོག་ནས་མདོ་ལུགས་ཀྱི་མཐུན་པ་དེ་ནས་སློབ་པ་སློབ་གཉེར་བྱེད་པའི་ཐོག་ནས་ལ་ཨ་ནི་རྒྱུགས་དེ་སྤྲད་ཡོད་རེད། ད་འདི་ནས་རྒྱུགས་སྤྲད་མཁན་མཐའ་མ་དེ་བཙུན་མ་24ཡོད་རེད། བཙུན་མ་24དེ་ག་ཚོད་རྒྱུགས་འཕྲོད་ཡ་ཡིན་ན་ཆ་རྐྱེན་དེ་ཕྱི་ཟླ་10པ་ནང་ལ་སྐྱབས་མགོན་རིན་པོ་ཆེ་ཕྱག་ནས་གནང་ཡ་རེད། དེ་འདི་ཐོག་དང་པོ་རེད། རྩ་བའི་བོད་ཀྱི་བཙུན་དགོན་ཁག་ནས་བསླབ་པ་མཐར་སོན་བཙུན་མ་རྣམས་ལ་དགེ་བཤེས་མའི་མཚན་གནས་འབུལ་ཕྱོགས་ཀྱི་ལས་གཞི་འདི་ནི་ 2013ལོ་ནས་བཟུང་ལག་བསྟར་འགོ་འཛུགས་གནང་བ་ཞིག་ཡིན་པ་རེད། རང་སེམས་ཀྱི་ཕྱོགས་གཅིག་ནས་ད་དེ་ག་རང་མི་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན། སངས་རྒྱས་ཀྱི་བསྟན་པ་ཉག་ཕྲ་བོ་དེ་ག་ཚོད་ཅིག་ལ་ཐུག་དུས་དེ་ཡང་ང་ཚོ་ལ་ཅིག་ས་ཐག་ཐོག་ད་ལས་དེང་སང་གི་དུས་ལ་གོ་སྐབས་བཟང་བ་ར་ཅིག་རག་རེད། གནའ་སྔ་མོའི་དུས་ལ་ནི་བུད་མེད་ཀྱི་ཅིག་ཕ་གིའི་གཞུང་ལ་སློབ་སྦྱོང་བྱེད་ཟེར་ཡ་དེ་སྲིད་ད་མ་བཀག་ཙམ་ཅིག་མ་གཏོགས་སྤྱི་ཡོངས་ནས་གལ་ཡོད་མ་རེད། ད་ལྟའི་ཆ་ལ་ང་ཚོ་ཡོང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱིས་ཡོངས་གྲགས་ཀྱི་བསླབ་པ་སློབ་གཉེར་བྱེད་ཡ་ཅིག་ཉེ་ལམ་ཨ་རིའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚོགས་པས་2016ལོའི་རྒྱལ་སྤྱིའི་ཆོས་དད་རང་དབང་ཐོག་གི་ལོ་འཁོར་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་རེད། སྙན་ཐོ་དེའི་ནང་ཕྱི་ལོ་2015ལོར་འཛམ་གླིང་གི་རྒྱལ་ཁབ་ཁག་གི་ནང་ལ་ཆོས་དད་རང་དབང་གི་གནས་བབ་ཇི་བྱུང་བཀོད་ཡོད་པ་རེད། བོད་ནང་གི་ཆོས་དད་རང་དབང་གི་གནས་བབ་ཐད་ལ་སྙན་ཐོའི་ནང་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་གནང་འདུག་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ནང་པའི་ཆོས་དང་རིག་གཞུང་ཐོག་ལ་སྟངས་འཛིན་དང་དྲག་གནོན་ཤུགས་ཆེ་བྱེད་བཞིན་ཡོད་པ་དང་། བོད་པའི་དགོན་སྡེ་ཁག་གི་ནང་ལ་རྒྱ་ནག་གཞུང་གི་ལས་བྱེད་པ་ཚོས་དོ་ནན་ཐོག་ལ་རྟོག་ཞིབ་བྱས་ཏེ་དགོན་པའི་ནང་དམར་ཤོག་ཚོགས་པའི་དྲིལ་བསྒྲགས་རྒྱ་ཆེ་སྤེལ་བཞིན་ཡོད་པ་འཁོད་འདུག་དེ་བཞིན་དེ་ལྟ་བུའི་སྲིད་བྱུས་ལག་བསྟར་རྐྱེན་པས་བོད་མིའི་རང་ལུས་མེར་སྲེག་གི་གནས་ཚུལ་ཇེ་མང་དུ་འགྲོ་བཞིན་ཡོད་སྐོར་དང་། སྤྱི་ཚོགས་ལས་འགུལ་བ་དང་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་བཙོན་ཁང་ནང་གློ་བུར་དུ་དོགས་གཞིའི་གནས་སྟངས་འོག་ལ་དགོངས་པ་རྫོགས་པའི་གནས་ཚུལ་སྐོར་དང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་བཏང་བའི་སྐོར་སོགས་བོད་མིའི་ཆོས་དད་རང་དབང་དེ་བཞིན་རྒྱ་ནག་གཞུང་གིས་རྡོག་རོལ་ཤུགས་ཆེ་གཏོང་བཞིན་པ་གསལ་སྟོན་གནང་འདུག་ཁ་ཉིན་གཟའ་མཇུག་ཏུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་ས་སྐྱའི་སྤྱི་འཐུས་ཟུར་པ་མགོན་པོ་རྡོ་རྗེ་ལགས་ཀྱིས་བརྩམས་གནང་བའི་དུས་རབས་གསར་རྙིང་གི་བོད་ཅེས་པའི་དེབ་ཕྲེང་སྟོད་སྨད་གཉིས་དབུ་འབྱེད་གནང་བ་རེད། དེབ་རྩོམ་པ་པོ་སྤྱི་ཟུར་མགོན་པོ་རྡོ་རྗེ་ལགས་ནི་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་གནས་སྡོད་གནང་ཞིང་། མི་ལོ་28འི་རིང་རྡོར་གླིང་བོད་མིའི་རང་དབང་གསར་ཁང་དུ་རྩོམ་སྒྲིག་པའི་ལས་ཁུར་ཞུས་མྱོང་བ་དང་། དེ་ནས་1972ལོར་སྤྱི་འཐུས་སུ་ལོ་གཉིས་བཞུགས་རྗེས་གཟུགས་གཞི་གནས་སྟངས་འོག་ལ་ལས་གནས་ནས་དགོངས་པ་ཞུས་ཡོད་པ་རེད། དེ་བཞིན་ཁོང་གིས་རྡོར་གླིང་དུ་ས་གནས་གཞོན་ནུ་ལྷན་ཚོགས་དང་ས་གནས་དབུས་གཙང་སྐྱིད་སྡུག་བཅས་གསར་འཛུགས་གནང་མྱོང་བ་ཞིག་རེད་འདུག་དཔལ་ལྡན་སྲིད་སྐྱོང་མཆོག་ནས་དཔེ་དེབ་དབུ་འབྱེད་མཛད་སྒོ་དང་འབྲེལ་རྩོམ་པ་པོའི་སྐོར་ལ་ངོ་སྤྲོད་གནང་བ་དང་སྦྲགས། མི་རབས་རྒན་པ་རྣམ་པས་བོད་ཀྱི་དངོས་ཡོད་གནས་སྟངས་དང་འབྲེལ་བའི་ལོ་རྒྱུས་ཀྱི་དེབ་དེ་འདྲ་འདོན་སྤེལ་གནང་ཐུབ་པ་འདིས། མི་རབས་གཞོན་པ་རྣམས་ལ་ལྟ་ཀློག་བྱ་རྒྱུར་ཕན་ཐོགས་ཏན་ཏན་ཡོང་ངེས་ཡིན་པ་གསུངས་ཡོད་པ་རེད། ཧྲིལ་པོ་དེ་རིང་ནང་བོད་སྤྱི་པ་རྩ་དོན་ལ་ནི་སྐུ་ལས་བསྐྱོན་བཞག་པ། ད་ནང་བཞིན་གོང་ས་མཆོག་བཀའ་དགོངས་གཞིར་བཟུང་ད་མི་རྒན་པ་ཚོ་ཅིག་སོ་སོའི་ལོ་རྒྱུས་དེ་ཅིག་ཡིག་ཐོག་ནས་མར་ཕབ་ཐུབ་ན་ཡག་པོ་ཡོད་རེད་ཞེས་ཅིག་དུས་རྟག་ཏུ་བཀའ་ཕེབས་སྡོད་ཀྱི་ཡོད་རེད། བཀའ་ཕེབས་པ་ནང་བཞིན་མི་ཐོག་རྒན་པ་མང་པོ་ཅིག་སྲིད་ཞུ་ཟུར་པ་རེད། གནད་ཡོད་མི་སྣ་མང་པོ་ཅིག་གི་ཐོག་ནས་སོ་སོའི་ལོ་རྒྱུས་ལྗགས་རྩོམ་གནང་གི་ཡོད་རེད། དེ་གའི་ཚང་མ་བསྔགས་བརྗོད་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད་རེད། གང་ཟེར་ན་ད་མི་ཐོག་རྒན་པ་ཚོ་རང་བཞིན་གྱི་ཅིག་མེད་པ་ཆགས་ཡོང་དུས་མི་ཐོག་གསར་པ་ཚོ་ལ་སྔ་མོའི་བོད་ག་འདྲས་ཡོད་རེད་བྱས་བྱས་ཅིག་རྒྱབ་བཤིག་རྒྱབ་བྱས་ཅིག་དོ་སྣང་གནང་མཁན་ཞིག་ཡོད་པ་ཡིན་ན་ཚོ་ཁོ་དེབ་ནས་ཁོ་རང་ཅིག་སློབ་གསོ་ལེན་ཆགས་ཡོང་དུས་ག་རྩོམ་པ་པོས་དེབ་དེ་འབྲི་དགོས་པའི་རྒྱུ་མཚན་ནི་རང་ཉིད་བོད་གངས་ཅན་གྱི་ལྗོངས་སུ་སྐྱེས་ཤིང་། ད་ཆ་བོད་མི་རྒན་གྲས་ཕལ་ཆེ་བ་རྫོགས་ལ་ཉེ་བའི་མཚམས་སུ་སླེབས་པ་དང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་དཔེ་དེབ་འདི་འདོན་སྤེལ་གནང་བ་ཞིག་ཡིན་ཅེས་འཁོད་ཡོད། ཡིད་སྐྱོ་བའི་གནས་ཚུལ་ཞིག་ལ་དཔེ་དེབ་འདོན་སྤེལ་མ་གནང་སྔོན་གྱི་ཉིན་མོ་གཉིས་གོང་ལ་རྩོམ་པ་པོ་ཁོང་དགོངས་པ་རྫོགས་ཡོད་པ་རེད། རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཁ་སང་ཚེས་པ་5འི་ཉིན་ཨུ་རུ་སུའི་རྒྱལ་ས་མོ་སི་ཀོར་ཡོད་པའི་རྒྱ་གར་གཞུང་ཚབ་པ་སྐུ་ཞབས་པང་ཀཇ་ས་རན་མཆོག་དང་མཇལ་འཕྲད་གནང་འདུག་མཇལ་འཕྲད་དེའི་སྐབས་ཆེས་མཐོའི་སྐུ་ཚབ་དོན་གཅོད་མཆོག་གིས་མོ་སི་ཀོ་བོད་ཀྱི་དོན་ཁང་གསར་འཛུགས་གནང་བའི་ལོ་རྒྱུས་དང་། དོན་ཁང་གི་ལས་དོན་གནང་ཕྱོགས། དེ་བཞིན་བོད་དང་ཨུ་རུ་སུའི་ནང་པའི་དབར་རིག་གཞུང་དང་ལོ་རྒྱུས་ཐོག་ལ་འབྲེལ་ལམ་བྱུང་ཚུལ་དང་། དེ་བཞིན་དེང་སྐབས་རྒྱ་གར་ནང་གི་བོད་པའི་ཆོས་དང་རིག་གཞུང་བསྟི་གནས་ཁང་སོགས་ཀྱི་ནང་ལ་སློབ་གཉེར་གནང་བཞིན་པའི་ཨུ་རུ་སུའི་སློབ་མའི་གྲངས་འབོར་སོགས་ཀྱི་སྐོར་ལ་ཞིབ་ཕྲ་སྙན་སེང་ཞུས་པ་དང་། རྒྱ་གར་གཞུང་ཚབ་པས་ཀྱང་བོད་དོན་ཐོག་ལ་ལས་འགུལ་ཇི་ཡོད་ཐད་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཡང་གནང་ཡོད་འདུག་ཡང་ཉེ་ལམ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་མེ་བུ་བ་མུབ་ཏི་མཆོག་གིས་གཙོས་པའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་དང་། དེ་བཞིན་མངའ་སྡེའི་མཉམ་འབྲེལ་བློན་ཆེན་བཅས་མཇལ་འཕྲད་གནང་ཡོད་པ་རེད། བཀའ་བློན་མཆོག་གིས་དབུ་ཁྲིད་ཁོང་རྣམ་པ་ལ་རྒྱ་གར་དབུས་གཞུང་གིས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014ཞེས་པ་དགོངས་དོན། མངའ་སྡེའི་ནང་སྲིད་བྱུས་གང་མགྱོགས་ཕྱག་བསྟར་གནང་ཐབས་དང་། མངའ་སྡེའི་ནང་གནས་སྡོད་བོད་མི་ཚོར་མཐུན་འགྱུར་རོགས་རམ་རྒྱ་གང་ཆེ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། ཡང་ཚོགས་དྲུང་ལས་ཁུངས་ནས་སྐབས་16པར་བདམས་ཐོན་བྱུང་བའི་བོད་མི་མང་སྤྱི་འཐུས་རྣམ་པས་དམ་འབུལ་དང་། ཚོགས་དུས་དང་པོའི་ལས་རིམ་བཅས་གསལ་བསྒྲགས་གནང་ཡོད་པ་རེད། གསལ་བསྒྲགས་ནང་ཟླ་བ་འདིའི་ཚེས་པ་30ཉིན་བར་བརྒལ་ཚོགས་གཙོ་ངོས་ནས་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ལས་འཁུར་དམ་འབུལ་ཞུ་རྒྱུ་དང་། བར་བརྒལ་ཚོགས་གཙོ་དེའི་མདུན་དུ་སྤྱི་འཐུས་རྣམ་པས་རིམ་པ་བཞིན་ལས་འཁུར་དམ་འབུལ་ཞུ་རྒྱུ་རེད་འདུག་དེ་ནས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་འོས་འདེམས་གནང་རྒྱུ་དང་། ཕྱི་ཉིན་ཚེས་པ་31་ཉིན་བདམས་ཐོན་ཚོགས་གཙོ་རྣམ་གཉིས་ནས་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ལས་འཁུར་དམ་འབུལ་ཞུ་རྒྱུ་རེད་འདུག་སྤྱི་འཐུས་རྣམ་པ་དམ་འབུལ་ཞུ་གྲུབ་པའི་རྗེས་སུ་སྤྱི་ཟླ་6་པའི་ཚེས་པ་1་ནས་3་བར་ཉིན་གྲངས་གསུམ་གྱི་རིང་ལ་གྲོས་ཚོགས་ཚོགས་འདུ་དང་པོ་དེ་བསྐྱང་རྒྱུ་ཡིན་པ་རེད། ཡང་ཡིད་སྐྱོ་བའི་གནས་ཚུལ་ཞིག་ལ། ཉེ་ལམ་གཟའ་པ་སངས་ཀྱི་ཉིན་མོར་འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་སྐྱབས་མགོན་གོང་མ་འཇིགས་བྲལ་བདག་ཆེན་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་བྱུང་བར། བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་ཐུགས་ཕམ་ཆེན་པོས་གཞུང་འབྲེལ་མཆོད་འབུལ་སྨོན་ལམ་དང་མྱ་ངན་གུས་འདུད་ཞུས་ཡོད་པ་རེད། ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་བར་ལམ་ཟླ་བ་ཁ་ཤས་སྔོན་ནས་སྐུ་ཁམས་སྙུན་ཚུལ་བཞེས་ཏེ། ཉེ་ཆར་སྤྱི་ཟླ་4་པའི་ཚེས་པ་29འི་དགོང་དྲོ་ཆུ་ཚོད་8་དང་སྐར་མ་15འི་ཐོག་ཨ་རིའི་གྲོང་ཁྱེར་སི་ཨེ་ཊལ་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་འདི་ལ་ཁ་སང་གཟའ་ཕུར་བུའི་ཉིན་མོར་དབུས་བོད་མིའི་སྒྲིག་འཛུགས་ཀྱི་འགོ་ལས་ཡོངས་ལྷན་འཛོམས་གནང་སྟེ། མཆོད་འབུལ་སྨོན་ལམ་གསུང་འདོན་ཞུས་པ་དང་། དེ་རྗེས་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཕྱིར་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་གདུང་སྲས་རྣམ་པ་དང་བདག་མོ་སྐུ་ཞབས་སི་ཨེ་ཊལ་ས་སྐྱ་དགོན་པའི་མཁན་སྤྲུལ་ལས་སྣེ་སློབ་ཚོགས་བཅས་ལྷན་རྒྱས་ལ་ཐུགས་གསོའི་འཕྲིན་ཡིག་ཕུལ་ཏེ། རིན་པོ་ཆེ་མཆོག་གི་ཐུགས་དགོངས་རྣམས་ཡོངས་སུ་རྫོགས་ཤིང་། སླར་ཡང་བསྟན་འགྲོའི་དོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་པའི་སྨོན་འདུན་དང་གསོལ་འདེབས་ཤུགས་དྲག་ཞུས་གནང་ཡོད་པ་རེད། གཟའ་འཁོར་འདིའི་གཟའ་ཕུར་བུའི་ཉིན་མོར་ཕྱི་ལོ་2017་ལོའི་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་མི་འགྲོ་འདེམས་སྒྲུག་གི་ཡིག་རྒྱུགས་འགོ་འཛུགས་གནང་བ་དང་། འདི་ལོར་འཚང་རྒྱུགས་ནང་མི་གྲངས་74་བྱུང་འདུག་ཡིག་རྒྱུགས་ནང་བོད་དོན་སྐོར་གྱི་སྤྱིར་བཏང་ཤེས་བྱའི་བྲིས་རྒྱུགས་དང་ངག་རྒྱུགས་སོགས་རིམ་པ་ཁག་གསུམ་ཙམ་ཞིག་རྒྱུགས་འཕྲོད་པའི་རྗེས་སུ། རང་ཉིད་ཀྱི་སློབ་ཚན་འདེམས་སྒྲུག་ལྟར་ཨ་རིའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་ལོ་གཉིས་ཀྱི་སློབ་ཡོན་གོ་སྐབས་རག་གི་ཡོད་པ་རེད། སློབ་ཡོན་ལས་གཞི་འདི་ནི་1988་ལོ་ནས་འགོ་འཛུགས་ཀྱིས་ཨ་རིའི་བོད་ཀྱི་ཐེབས་རྩ་བརྒྱུད་ཨ་རིའི་གཞུང་གིས་གནང་གི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྟངས་འཛིན་གནང་གི་ཡོད་པ་རེད། འདི་མཚམས་ནས་གཟའ་འཁོར་འདིའི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་ཨེ་ཤི་ཡ། ཤིས་ཙང་ཀྲེ་ཡེ་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལྷག་ཏུ་གཟིགས་རོགས་གནང་། བོད་ཟླ་3་པའི་ཚེས་30་ནས་བོད་ཟླ་4་པའམ་ས་ག་ཟླ་བའི་ཚེས་6་བར་དང་། སྤྱི་ཟླ་5་པའི་ཚེས་6་ནས་ཚེས་12་བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། དེ་ཡང་རེས་གཟའ་སྤེན་པ་དང་སྤྱི་ཚེས་7་ནས་ས་ག་ཟླ་བ་འགོ་ཚུགས་པ་ཡིན་པས། དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ས་ག་ཟླ་བ་ནི་དུས་ཚིགས་གསུམ་འཛོམས་ཅན་ཞིག་ཡིན་པ་ལ། དེ་ནི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། མྱ་ངན་ལས་འདས་པ་བཅས་ཀྱི་དུས་ཚིགས་གསུམ་ལྷན་དུ་འཛོམས་པའི་ནང་། བོད་མི་གཙོས་པའི་ནང་པ་ཡོངས་ནས་ཟླ་བ་དེའི་ནང་དགེ་བ་སྒྲུབ་པ་དང་དམར་ཟས་ལ་འཛེམ་པ་སོགས་སྡིག་ལས་སྤོང་ཞིང་རྣམ་དཀར་དགེ་རྩར་འཇུག་པའི་དུས་བཟང་ཞིག་ཀྱང་ཡིན། བདུན་ཕྲག་དེའི་ནང་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ཤར་ཕྱོགས་སུ་གལ་ཆེའི་རིགས་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ཤར་ཕྱོགས་སུ་གཏད་མི་རུང་བ་ཡིན་ཞིང་། གལ་སྲིད་ཕྱོགས་དེ་གར་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་སྟོད་ཕྱོགས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་ལྔ་དང་འབྱུང་འཕྲོད་འབྲིང་བའི་ཚེས་ཆ་མེད་ཅིང་། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་ལྔ་པོ་ནི། བོད་ཟླ་4་པའི་ཚེས་2་རེས་གཟའ་ཉི་མ་དང་སྤྱི་ཚེས་8། བོད་ཟླ་4་པའི་ཚེས་3་རེས་གཟའ་ཟླ་བ་དང་སྤྱི་ཚེས་9། བོད་ཟླ་4་པའི་ཚེས་4་རེས་གཟའ་མིག་དམར་དང་སྤྱི་ཚེས་10། བོད་ཟླ་4་པའི་ཚེས་5་རེས་གཟའ་ལྷག་པ་དང་སྤྱི་ཚེས་11་དང་། བོད་ཟླ་4་པའི་ཚེས་6་རེས་གཟའ་ཕུར་བུ་དང་སྤྱི་ཚེས་6་བཅས་རེད་འདུག་དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གཉིས་པོ་ནི། བོད་ཟླ་3་པའི་ཚེས་30་རེས་གཟའ་པ་སངས་དང་སྤྱི་ཚེས་6་དང་། བོད་ཟླ་4་པའི་ཚེས་1་རེས་གཟའ་སྤེན་པ་དང་སྤྱི་ཚེས་7་གཉིས་པོ་རེད་འདུག་དེ་ནས་ས་ག་ཟླ་བའི་ཚེས་2་རེས་གཟའ་ཉི་མ་དང་སྤྱི་ཚེས་8་ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། ལྷག་པར་དུ་ཚོང་ལས་དང་འབྲེལ་བའི་ལས་དོན་ཡིན་ཚེ་ཕྲན་བུ་དོགས་པའང་སྲིད། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཐུབ། གཞན་ཡང་ས་ག་ཟླ་བའི་ཚེས་5་རེས་གཟའ་ལྷག་པ་དང་ཕྱི་ཚེས་11་ཉིན་ཀླུ་ཐེབས་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་བ་དང་། དེ་ཉིན་འབྱུང་འཕྲོད་ཀྱང་བཟང་བས་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་མཆོད་ཀྱི་བྱེད་སྒོ་ཐམས་ཅད་ལ་བཟང་བས་དམིགས་བསལ་བཟང་བ་ཡིན། དེ་རྗེས་ས་ག་ཟླ་བའི་ཚེས་6་རེས་གཟའ་ཕུར་བུ་དང་ཕྱི་ཚེས་12་ཉིན་ འབྱུང་འཕྲོད་བཟང་ན་ཡང་བསྲེག་ཚད་འཁེལ་བཞིན་འདུག་པས། སྨན་པས་གཏར་སྲེག་སོགས་བྱེད་རྒྱུར་ཉེན་པ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་ཉིན་ཛ་དྲག་གི་གཏར་སྲེག་དགོས་ཚེ་མར་དཀར་པོས་གསུར་བཏང་བ་དང་། དར་ལྗང་གུ་ཞིག་གནམ་ལ་འཕྱར་བས་བསྲེག་ཚད་ཀྱི་གནོད་པ་སྲུང་ཐུབ་པ་ཡིན། དེ་བཞིན་ནད་པའི་བླ་གནས་གང་འཁེལ་སོགས་ལའང་ཐུགས་སྣང་དགོས་གལ་ཆེ་བ་ཡིན། གཞན་དེ་ཉིན་ས་བདག་དབུལ་པོ་ལག་སྟོང་འཁེལ་བཞིན་འདུག་པས་རྒྱུ་ནོར་ཕོན་ཆེན་གཏོང་ལེན་གྱི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་གལ་ཆེ། གལ་སྲིད་གནང་དགོས་རིགས་ནས་དེ་ཡི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་དུ་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། ཞིབ་ཕྲའི་ལེགས་ཉེས་དང་སྤང་བླང་རྒྱས་པའི་སྐོར་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་འཛུགས་མ་བྱས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པར་ཞུ། ཐུགས་རྗེ་ཆེ།